ཅོ་རིག་འཛིན་ལགས་ཀྱི་རི་ཊ་ཡར་མེན་ཊི་པར་ཊི་རེད། ད་ང་ཚོ་དེ་ལས་ཀ་བྱེད་དུས་ཨ་ནི་བརྙན་ཐུང་རོབ་ཅིག་བཟོ་དགོས། ཨ་ཅོ་རིག་འཛིན་ལགས་ད་ང་ཚོ་དེ་སྤྱི་ཚོགས་ལ་ག་ཚོད་བཀའ་དྲིན་ཆེན་པོ་ཡིན་པ་རྣམ་པ་ཚོ་ཚང་མ་མཁྱེན་གྱི་མ་རེད། ཁོ་རང་ག་དུས་ནས་ཝོ་ལན་ཊི་ཡར་དང་དེ་འདྲ་གནང་གི་རེད། ཨ་ནི་ཁོ་རང་གི་རི་ཊ་ཡར་མེན་ཊི་པར་ཊི་གི་ང་ཚོ་བརྙན་ཐུང་བཟོ་ཡ་ཡིན། ཨ་ནི་ཚང་མ་ལ་སྤྲོ་དགོས་རེ་བ་ཡོད། ལགས་སེ་ཐུགས་རྗེ་གནང་། ཨ་ཚོ་ང་ཚོ་རྒྱ་ངེད་ཀྱི་ཀེམ་ར་མེན་དེ་ད་རེས་ཨ་ཅེ་པད་མ་ལགས་རེད། ནིའུ་ཡོག་ནས་ཕེབས་རེད། ཨ་ཅེ་པད་མ་ལགས་ཐུགས་རྗེ་གནང་། དེ་ཨ་ཅེ་པད་མ་ལགས། ད་དེ་ཨ་ཅེ་པད་མ་ལགས་དང་ང་ཚོ་གཉིས་ད་ང་དེ་ཧ་ཡང་ཏིས་སྤྲོ་བ་དེ་ཨ་ཅེ་པད་མ་ལགས་ལ་བི་ཌིའོ་རྒྱག་རོགས་བྱེད་ད་ལ་ཡིན་དོ། ཨ་ཅེ་པད་མ་ལགས་བི་ཌིའོ་སྐྱོན་རོགས་གནང་། ལགས་སོ། ད་རིང་བུ་མོ་གི་ལས་ཀ་ཆེན་པོ་ཞེ་པོ་ཅིག་གནང་སོང་། ད་ང་ད་རིང་མི་ཚེ་ནང་ཐེངས་མ་དང་པོ་བུ་མོ་ཡུ་ཊུབ་གི་དེ་བི་ཌིའོ་རྒྱག་གི་ཡོད་དོ། ལགས་སེ། ད་ཅིག་འགྲོ་གི་ད། ལགས་སེ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚང་མ་ད་རེས་དེ་ཅིག་འདུ་འཛོམས་བྱས་དེ་ད་རྣམ་པ་ཚང་མས་མཁྱེན་གསལ་རེད། གཙོ་བོ་ཅིག་ང་རང་ཚང་མ་དང་བློ་ཐག་ཉེ་པོ་ཡོད་པ་ཅིག་དང་། ཨ་ནི་ཅིག་མང་པོ་ཅིག་གིས་སོ་སོའི་ད་ག་ཚོད་རེད། བློ་ཐུབ་ངོས་ནས་གྲོགས་མོ་བློ་ཐུབ་ཅིག་ལ་ངོས་འཛིན་བྱེད་སའི། ཨ་ནི་ང་ཚོའི་རིག་འཛིན་ཆོས་སྒྲོན་ལགས། ཨ་ནི་ད་ལོ་མང་པོ་ཅིག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ནང་ལ་ཡང་གསར་འགོད་ཕྱག་ལས་གནང་བའི་རྗེས། ཨ་ནི་ཉེ་ལམ་ད་བགྲེས་ཡོལ་ཕེབས་རྗེས་འདུག་བྱས་རེད། ཨ་ནི་ད་ཅིག་རྒྱུན་དུ་ནས་གནང་བསྡད་ཡོད་པ་དེ་དང་། ཨ་ནི་ཅིག་ད་སྤྱི་པའི་དོན་དག་ཡིན་ནའི་དུས་ཡིན་ནའི་ཁོ་རང་ད་གང་ལྟར་དང་པོ་ཐོན་མཁན་གྲས་རེད། ད་དེ་ང་རང་ཚང་མས་མཐོང་ཆོས་སུ་གྱུར་པ་དེ་འདྲ་ཞིག་རེད། བྱས་ཙང་དེ་འདྲའི་དེ་གའི་ཁོ་རང་གི་ད་གནང་ཕྱོགས་བཟང་པོ་དེ་ཚོ་ལ་ཨ་ནི་ང་ཚོས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡས་ཀྱི་ཡིན། ད་ག་ནང་བཞིན་ནིའུ་ཡོག་ནས་ཁོ་རང་གི་ད་སྐུ་མཆེད་པད་མ་ལགས་ཡི་གེ་ཕེབས་ཐུགས་རྗེ་གནང་ཡོད། བྱས་ཙང་ཁོ་རང་ཚོ་དམིགས་བསལ་ཐུགས་རྗེ་གནང་ཞེས་ཞུ་ཡས་ཡིན། བྱས་ཙང་ཨ་ནི་ད། ཐུགས་རྗེ་གནང་ཞུ་གི་ཡིན། ལྷག་པར་དུ་ད་དེ་རིང་ང་ཚོའི་མགྲོན་གྱི་གཙོ་བོ་ཏིང་ཀིན་རིག་འཛིན་ཆོས་སྒྲོན་ལགས། ཨ་ནི་ད་དངོས་གནས་དྲང་གནས་ཅིག་གི་ཁྱེད་རང་གི་ནམ་རྒྱུན་གྱི་ཕྱག་ལས་རེད། དགོངས་པ་བཞེས་སྟངས་རེད། ད་སྤྱི་དང་སྒེར་ཚང་མ་ལ་ཡང་ད་ང་ཚོ་འབྲེལ་བ་ཉེ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ག་དུས་ཡིན་ནའི་བཀའ་དྲིན་རྗེས་དྲན་དང་ཅིག་གི་རྗེས་སུ་ཡི་རང་ཞུ་གི་ཡོད་དེ། ཡིན་ནའི་ད་དངོས་སུ་ཅིག་འདུ་འཛོམས་རེ་བྱས་རྗེས་ཨ་ནི་ཁྱེད་རང་ལ་ཡང་ད་ཆེ་བསྟོད་དུ་མ་སོང་ནས་ཅིག་ཞུ་ཡ་འདོད་པ་བྱུང་བ་ཡིན་ནའི་སྐད་ཀྱི་དེ་འདྲ་བ་འདུག་གི་བྱེད་ཐུབ་མ་སོང་། ཨ་ནི་ང་ཚོ་མང་པོ་ཅིག་ལ་ནི་ཁྱེད་རང་གིས་ཨ་ནི་སྐྱེས་མའི་དུས་ཆེན་རེད་གསུངས་ནས་ད་ག་ནང་བཞིན་Father's Day ཡ་བཏང་གནང་ཡ་དེ་འདྲ་གནང་ཡོད་རེད། རེད་བ། ཨ་ནི་ད་ག་ནང་བཞིན་ད་སྤྱི་པའི་གི་ལས་དོན་གང་ད་དུང་ད་བ་སོང་མང་པོ་ཞེ་པོ་ཅིག་ལ་ཡ་ལོ་མང་པོ་ཅིག་ཨ་ནི་ཕྱག་ལས་གནང་བྱས་འདུག་སེ་རེད། བྱས་ཙང་ད་དེ་རིང་ང་ཚོ་ད་ལྟ་པདྨ་ལགས་ཀྱིས་ངོ་སྤྲོད་གནང་པ་ནང་བཞིན་ད་ཅིག་གི་རིག་འཛིན་ལགས་ལ་དེ་གས་དེ་ངོས་འཛིན་ཞུ་གི་ཡོད་པའི་གི་ད་མཚོན་དོན་དུ་ཅི་རེད། ད་ཞེ་དྲག་ཞེ་དྲག་ཅིག་གྲ་འགྲིག་པོ་དང་དེ་འདྲ་དེ་གས་བྱུང་མ་སོང་། འདོད་པ་ཡོད་པ་ནང་བཞིན་ཡིན་ནའི་ད་མི་ཅིག་ག་སོང་རེད། དགའ་བོ་ཡོད་པ་ཅིག་ལ་ཨ་ནི་བྱ་བ་གནང་བྱས་ཅིག་ནི་ད་ད་ནི་དེ་འདྲའི་ཅིག་ང་ཚོ་འཛོམས་ཡག་གི་ཨ་ནི་གོ་སྐབས་ཅིག་འདུག་ཟེར། ཞུ་ད་གས་ཞུ་ཡ་མེད་པ་ལས་ཡིན་ནའི་ད་རིག་འཛིན་ལགས་ཀྱི་གནང་སྟངས་དེ་ལ་ང་རང་ཚོ་དཔེ་ལེན་ཡ་ཡོད་རེད་བསམ་གྱི་འདུག་ང་རའི་བསམ་པའི་ཐོག་བཤད་ན་ཡིན་ན་གང་ཞིག་ཆགས་ཀྱི་ཡོད་བ། ང་དང་ཁྱོད་རེད་ཅིག་རང་བཙན་རེད་ཟེར་ད་དབུ་མ་རེད་ཟེར་ད་ག་རེ་ཟེར་རེད། ད་སྲིད་སྐྱོང་རིམ་བྱོན་ཅིག་ཕྱོགས་གཏོགས་རེད་ཟེར་ད་ཅིག་ལྕགས་ཟམ་པ་མང་པོ་ཞིག་ཆགས་བསྡད་ཡོད་བ། ཡིན་ནའི་ང་རང་ཚོ་རིག་འཛིན་ལགས་རྩ་ནས་དཔེ་ལེན་ཡ་ག་རེ་ཟེར་སོང་ན། རིག་འཛིན་ལགས་ཀྱིས་སྤྱི་པའི་ཐོག་ནས་རེད་བ། ང་རང་ཚོ་བོད་མི་ཚང་མ་ལོག་གི་སེམས་པའི་ནང་ད་ཡོད་བསྡད་པའི་དེ་བོད་ལ་རང་དབང་བདེ་སྐྱིད་ཤར་ཡ་གི་འདི་རེད། དེ་ཡོང་ཡའི་ཐོག་ལ་ཐབས་ལམ་ག་འདྲ་ཞིག་རེད་ནས་མི་ཚང་མ་ལོག་ཁམས་དང་མོས་པ་སྣ་ཚོགས་ཡོད་རེད། ཁམས་དང་མོས་པ་སོ་སོ་ག་རེ་འཇོན་པའི་ཐོག་ལ་སྤྱི་པའི་ཐོག་ལ་ཞབས་ཕྱི་ཞུ་མཁན་དེ་ལ་ཚང་མས་ཧུར་ཐག་པར་ཐག་བྱས་བྱས་100%ཐམ་པའི་རྒྱབ་སྐྱོར་བྱས་ཏེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་མ་གཏོགས་ཅིག་ང་རང་ཚོ་ད་ཚང་མ་རྒས་པོ་ཆགས་བསྡད་རེད། ང་ཚོའི་ངོས་ནས་ང་དང་ཁྱོད་ཟེར་ལབ་བསྡད་པ་ཡིན་ན་ང་ཚོའི་ཕྲུ་གུ་ཚོ་ག་འདྲ་འདི་བྱེད་དགོས་རེད། བྱས་ཙང་འདི་འདྲའི་ཐོག་ནས་རིག་འཛིན་ལགས་ཀྱིས་ད་ལྟ་རྒྱབ་སྐྱོར་གནང་སྟངས་འདི་དབུ་མ་ཡིན་ནའི་རེད། རང་བཙན་ཡིན་ནའི་རེད། ཁྱད་པར་གང་ཡང་མི་འདུག་སྤྱི་པའི་དོན་དག་ལ་སྤྱི་དོན་ཞབས་ཕྱི་ཞུ་མཁན་ཡིན་ན་དེ་ལ་100%ཐམ་པའི་རྒྱབ་སྐྱོར་གནང་གི་འདུག་འདི་གཅིག་ཚུར་རེད་འདི། སློབ་ཡོན་འདི་ཨ་ཅེ་པད་མ་བདེ་ཆེན་ལགས་གསུངས་པ་ནང་བཞིན་བྱས་ག་རེ་ཟེར། ཙ་ནས་རིག་འཛིན་ལགས་མོ་རང་ཌལ་ཧོ་སི་རེད། དེ་བཞིན་མོ་རང་ཕྲུ་གུ་ཚོ་ཌི་སི་ལ་ཕྱིན་ཡོད་རེད། ཡིན་ནའི་མོ་རང་ད་ལས་ཀ་བྱས་ཏེ་ཕྲུ་གུ་ལ་སློབ་ཡོན་འཚོལ་རོགས་པ་བྱེད་ས་དེ་མ་སུ་རི་ཁྱིམ་ཚང་ཆགས་བསྡད་ཤག་འདི་ག་ཡིན་ན་དབྱེ་མཚམས་མེད་པ་རྟགས་རེད་བསམ་གི་འདུག་ངའི་བསམ་པ། གོ་སྐབས་ག་བ་འདུག་གོ་སྐབས་ག་བ་འདུག་སུ་ལ་རོགས་པ་བྱེད་དགོས་འདུག་འདི་བྱེད་ས་ཅིག་རག་ཡིན་ན་དབྱེ་བ་མེད་པ་ཞིག་ གང་ལྟར་སྤྱི་པའི་དོན་དག་ཡིན་པའི་ཞུ་དུས་སུའི་བུ་ཕྲུག་ཡིན་ནའི་ཁྱད་པར་གང་མི་འདུག་དེ་ལ་སློབ་ཡོན་ཞིག་སྤྲད་ཐུབ་ན་བསམ་ཚོར་རོགས་ཞིག་དེ་རེད་ཐོག་རེད། ད་ཅི་ཨ་ཅེ་པད་མ་བདེ་ཆེན་གསུངས་ནང་བཞིན་རིག་འཛིན་ལགས་མོ་རང་དངོས་གནས་དྲང་གནས་གཏོང་ཕོད་ཆེན་པོ་རེད། གཏོང་ཕོད། དེ་ན་དེ་འདྲ་ལ་ཐུག་རིག་པ་ནི་ཡོད་རེད་བ་ཞེ་པོ་ཅིག་བྲིས་གནང་ཤག་ཨ་ནི་ད་དེ་གའི་མཚོན་རྟགས་དེ་དེ་ཡིན། གཅིག་ནས་ཚུར་ཕྱོགས་དེ་ལ་ཡང་ཨ་མི་རི་ཀའི་རྒྱལ་དར་ཅིག་བྱས། ཕར་ཕྱོགས་དེ། ཚུར་ཕྱོགས་དེ་བོད་ཀྱི་རྒྱལ་དར་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་བྱས། དེ་ཡང་ཨ་མི་རི་ཀའི་རྒྱལ་དར་ཅིག་བྱས། དོགས་བྱས་ནས་ད་ང་ཚོ་ཅིག་Tibetan American ཡིན་པ་དང་ཨ་ནི་དཀྱིལ་དེ་ལ་ཡང་ད་Gold Star Mother ཡིན་པས་ཨ་ནི་Gold Star ཅིག་ཅིག་འདོགས་ཡོད། ཨ་ནི་ད་ལྟ་པད་མ་ལགས་ཀྱིས་གསུངས་སོང་ཅིག་གི་འདི་ཨ་ནི་ང་ཚོ་དགའ་པོ་ཉེ་པོ་ཚང་མའི་སྐུ་ཚབ་ཞུས་བྱས་ཨ་ནི་རིག་འཛིན་ལགས་ཕུལ་གྱི་ཡིན། ཨ་ནི་ད་འདི་ན་ག་རེ་བྱས་ན་ཞུ། ད་དེ་ནང་ལ་འདི་འདྲ་ཞིག་ཡོད། Here's wishing our Tibetan American Gold Star Mother, Tenzin Choedon Tenkyem, a very special Mother's Day and a happy and meaningful retirement. Your sacrifice, courage, generosity, and dedication to social service and your enduring warmth of friendship is truly appreciated. With love and gratitude from your friends of the Washington, D.C. area, May 10, Mother's Day, དངོས་གཞིའི་ཉིན་མོ་དེ་ནི་May 10, 2026། དེ་ནས་བོད་ཡིག་ནང་ལ་ཨ་ནི་དཔག་བསམ་དང་སྙིང་སྟོབས་ལྡན་ལ། གཞན་ཕན་དང་སྤྱི་སེམས་ཀྱིས་ཕྱུག་པའི་ལྡིང་ཁྱིམ་རིག་འཛིན་ཆོས་སྒྲོན་ལགས་སུ། མ་ཡུམ་དུས་ཆེན་དང་བསྟུན་བགྲེས་ཡོལ་དུ་ཕེབས་པའི་དགའ་སྟོན་ལ་དགའ་ཉེ་ཡོངས་ཀྱིས་འཚམས་འདྲི་དང་བསམ་དོན་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ། ཐུགས་རྗེ་མི་བྱུང་གི་འདུག་དཔེར་ན་རྒྱ་གར་གཉིས་སྐད་ཆ་བཤད་བསྡད་ཤར་བ་ལ་ནི། རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་མཇལ་བའི་ལབ་སུ་གཅིག་ལ། དེ་ཡང་ས་ཆ་གཞན་པ་གཅིག་རེད། སྨན་ཁང་གཅིག་ལ། ཨ་ནི་གཞན་པ་རྒྱལ་པོ་ཞིག་འདུག་འདི་གིས་མཇལ་མེད་ལབ་སོ། ཡིན་གཅིག་མིན་གཅིག་མཇལ་དགོས་རེད། ཁོང་མཇལ་བ་ཙམ་གྱིས་དཔེ་ཁོ་རང་ང་ཚོ་ཚོར་བ་མ་འདྲ་ཅིག་སྐྱེ་གི་འདུག་ཡིན་གཅིག་མིན་གཅིག་མཇལ་དགོས་རེད་ཟེར་བྱས། འོ་དེ་འདྲའི་ད་རྒྱ་གར་ཡིན་ནའི་སྔ་མོ་ཡིན་ན་རྒྱ་གར་མཇལ་མཁན་དེ་ཡོད་མ་རེད་བ། མི་དཔོན་རིགས་དང་དེ་འདྲ་མི་ཤེས། དེ་བརྗོད་དུས་དངོས་གནས་ད་ང་རང་ཚོའི་རྒྱལ་བ་རིན་པོ་ཆེ་དགུང་ལོ་དེ་ག་ཙམ་ཕེབས་དུས་ག་ནས་ད་དེང་སང་ནས་ག་རེ་ཞུ་ཞུས་གཞས་ཕུལ་ནས་ཞལ་འདོན་ཕུལ་ནས་ག་རེ་ཕུལ་ནས་འདི་འགྲིག་གི་འདུག་བ་ལ། ད་སོ་སོའི་སྤུ་གུ་སྤུ་གུ་ཙང་བྱས་ཅི་ཡིན། ད་འགྲུལ་བཞུད་ཀྱི་ད་གནམ་གྲུ་ཡིན་ནའི་འདྲ་རི་ལི་ད་ཡེ་ཡོད་རེད། སྟབས་དེང་སང་དཔེ་སྟབས་བདེ་པོ་འདུག་འདི་འདྲའི་ཡང་ད་རྣམ་པ་ཚོ་ཚང་མ་བསྐྱར་དུ་ཐུགས་རྗེ་ཆེ་ཞུ། ཨ་ནི་ད་ལྟ་སོ་སོའི་དེ་བསྡད་ཤུལ་རིང་ག་ཟླ་བ་གསུམ་བཞི་བསྡད་ཤུལ་རིང་ག་ད་སྤྱི་པའི་གི་ག་རེ་ཡིན་ནའི་ང་རང་ཕྱག་རོགས་ཞུ་གི་ཡིན། ཨ་ནི་མེད་ས་གནས་མེད་ན་བྱས་ཡོད་མ་རེད། ཨ་ནི་དེ་གི་ད་དུ་བ་ཞལ་འདེབས་དང་དེ་འདྲའི་ལྟ་བུ་ལྟ་བ་ད་བའི་ཡིན་གནང་རོགས་གནང་། ཨ་ཅེ་དེ་ཡོད་དེ་མིང་དེ་ཡོད། ཅི་ཤོ་ཨོ་ནི་ཤི་སི་ཀི་པིག་ཅར། ཐུགས་རྗེ་གནང་། འགྲིག་འགྲིག་བི་ཌིའོ་ཡིན། ང་ཚོ་ངོ་ཤེས་ཆགས་ཡས་འདི་ད་98། ཀརྨ་རྒྱ་མཚོ་ལགས་དང་རིག་འཛིན་ཆོས་ལགས་རྒན་གསུམ་ལགས་ཁོ་རང་ཚོ་99ལོ་ཨེ་ཤ་ཡ་རླུང་འཕྲིན་ཁང་ཕེབས་རེད། མ་97སྐབས་ལ་བསྡད་ཡོད། དེ་འདྲ་བྱས་ད་དེ་དུས་གཞས་འཚོལ་ཡས་དང་རྩ་བའི་རིག་འཛིན་ཆོས་ལགས་སྔོན་མ་བཀའ་དྲུང་ཡིག་ཚང་ཕྱག་ལས་གནང་པའི་སྐབས་ལ་ང་ཡང་ཤེས་རིག་ལས་ཁུངས་ལ་ཡོད། དེ་དུས་བཀའ་མོལ་ཁྱོན་ནས་ཞུས་མ་མྱོང་། དེ་དུས་ཞུས་ན་ཡང་གང་ཤེས། ཡིན་ནའི། ང་འདི་ཞུ་ཡིན། དེ་འདྲ་མང་པོ་ཅིག་གིས་ང་རང་སྒེར་གྱི་ཉམས་མྱོང་ཐོག་ནས། ཉམས་མྱོང་ཟེར་ན་ང་རང་མིག་གིས་མཐོང་ས་ལ་ལས་ཁུངས་སྐབས་ལ་ཡོད་པའི་སྐབས་ལ་ང་ཚོ་བཅིངས་འགྲོལ་སྨིན་གྲོལ་དང་ལས་ཁུངས་ཀྱི་ལས་ཀ་དང་འབྲེལ་བ་ཡོད་པ་དང་། ད་འདི་འདྲའི་ཐོག་ལ་ཡང་མ་གཏོགས་སྒེར་གྱི་མི་ཚེའི་ལོ་རྒྱུས་ཐོག་ལ་རིག་འཛིན་ཆོས་ལགས་ག་རེ་གནང་གི་ཡོད་མེད་དང་ང་ག་རེ་བྱེད་ཀྱི་ཡོད་མེད་དེ་དེ་འདྲའི་སྐོར་ལ་གའི་འབྲེལ་བ་ཡོད་མ་རེད་བ། ང་ཚོ་གའི་འབྲེལ་བ་ཡོད་མ་རེད། ཡིན་ནའི་ཏོག་དབྱིབས་ནད་ཡམས་སླེབས་ནས་ད་ཏོག་དབྱིབས་ནད་ཡམས་ཀྱི་དུས་ཚོད་འདིའི་བར་ལ་ད་མི་ཚང་མ་ལས་ཀ་མེད་པ་བྱས། དུས་ཚོད་འདིའི་སྐབས་དེ་རྒྱ་གར་ལ་ཡང་རིག་འཛིན་ཆོས་ལགས་ང་ཚོ་ག་ཐུག་རྒྱབ་བྱས། ས་ཆ་དེ་ད་ལྡེ་ར་ལྡུན་བདེ་སྐྱིད་གླིང་འདིའི་ཁུལ་ལ་ཡང་ད་ག་ད་མཛད་རིམ་དང་མ་སོང་ནས་དུས་ཚོད་གཅིག་པའི་སྐབས་ལ་ཡང་དེ་འདྲ་ཆགས་བྱས། ཨ་ནི་རྒྱ་གར་ལ་ཡང་དེ་བྱས། དེ་ནས་ཚུར་ཨ་རི་ཡོང་པའི་སྐབས་ལ་ཡང་ང་ཚོ་མཉམ་པོ་ཆགས་པ་རེད། གནམ་གྲུའི་ནང་ཡོང་དུས་སན་ཧྥ་རན་སིས་ཀོ་ནས་དེ་ཌི་སི་ཡོང་པའི་སྐབས་ལ་གནམ་གྲུའི་ནང་ལ་མི་བདུན་དེ་ཞིག་མ་གཏོགས་མི་འདུག་གནམ་གྲུ་ཆེན་པོ་འདི་ན། ཨ་ནི་དཔེ་ད་ཆུ་ཚོད་བཞི་ལྔ་དྲུག་བཀའ་མོལ་ཞུ་གི་འདུག་ དེ་འདྲ་བྱས་བྱས་ཨེ་ནི་ཕར་ཚུར་སྙིང་གཏམ་ཚང་མ་བཤད་རེས་བྱས་ཡོད་པ། དེ་འདྲས་ཀྱི་ད་གོ་སྐབས་ལ་བས་ག་འདྲ་འདི་འདྲས་ཅིག་དཔེ་རྫ་ཆོད་སོང་། ད་དེ་ནས་རིག་འཛིན་ཆོས་ལགས་ངས་གི་ག་རེ་མཐོང་སོང་། འདིའི་སྔོན་ལ་ཡིན་པ་ན་ང་ཚོའི་སེམས་ནད་ནང་ལ་ད། ཆོས་པ་ཙམ་མ་ཟད་ནས་བྱང་ཆུབ་ལ་ཆགས་བསྡད་ཡོད་རེད་པ། ད་དེ་དུས་ཞབས་བརྟན་བྱེད་དགོས་ཡས་དང་། ཅིག་བླ་མ་རེ་ཅིག་གདན་འདྲེན་ཞུ་དགོས་ཡས་ནས་རེད། ཚང་མ་བྱང་ཆུབ་ལ་མཁྱེན་གྱི་རེད། བྱང་ཆུབ་ལ་མཁྱེན་གྱི་རེད་བྱས་དང་། དེ་འདྲ་བྱང་ཆུབ་ལ་དེ་ནས་དཔེ་གྲུབ་པའི་རྗེས་ལ་ད་དེ་དུས་ཞབས་བརྟན་ཅིག་བྱེད་དགོས་འདུག་ཡ་མོ་ཅིག་རྒྱག་དགོས་འདུག་བསམ་དུས་རེ་བ་ཞུ་ས་མེད་དུས་ཨེ་ནི་རྗེས་ལ་རིག་འཛིན་ཆོས་ལགས་བྱས་པ་ཟེར། སྐྱབས་མགོན་རིན་པོ་ཆེ་མཇལ་དར་སྒྲོན་ཡས་རེད་འདུག་ཚང་མ་མཇལ་དར་ཡོད་རེད་ཤག་མཇལ་དར་བང་བསྒྲིགས་ནས་ཨ་ཅག་རིག་འཛིན་ལགས་ཡིན། ཡ་ཡ། ཨ་ནེ་ལགས་ཁོང་ཚོ་ད་ལྟ་རང་ཕེབས་སོང་། ཨ་ཅག་རིག་འཛིན་ལགས་ལ་མཇལ་དར་བང་བསྒྲིགས་ནས། མཇལ་དར་བང་བསྒྲིགས་ནས་བསྡད་འདུག་ཚང་མ། འདི་གི་བསྡད་ད་ཡུ་ཊུབ་ལ་ཡོང་ཡ། ད་རིང་ང་ཚོ་ཨ་ཅག་རིག་འཛིན་ལགས་རི་ཊ་ཡར་མེན་ཊི་རེད་དོ། བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་ཐམས་ཅད་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཕྱག་འཚལ་རོ་བརྒྱ་བདེ་ཆེན་ཡིད་འཕྲོག་པ། དེས་ཀྱང་འདི་ནི་རྒྱལ་བ་སྲས་བཅས་མཆོག་ལེགས་པར་ཕུལ་བས་འགྲོ་བ་འདི་དག་གི། འབྱོར་ལྡན་བསྟན་འཛིན་སྲས་ལ་གྱུར་པར་ཤོག། ཐུགས་རྗེ་གནང་། ཝེ་ཇི་ཊེ་རི་ཡན་རྒན་མོ། གོཊ་ཀ་རི་བྱས། ཤ་བག་ལེབ་བྱས། དེ་འདི་ཅི་ཀེན་ཀ་རི་བྱས། པ་ནིར། གཞན་དེ། འདི་ཝེ་ཇི་ཊེ་རི་ཡན་མོག་མོག་ཇ་དམ་བང་བསྒྲིགས་ནས་བྱས། ཨ་ཅག་རིག་འཛིན་ལགས། ཤ་མེད་མོག་མོག་ཤ་མེད་མོག་མོག་ཞལ་ལག་མཉེས་པོ་གནང་གོ་ལྷན་རྒྱས། ཨ་ནེ་ལགས་རྣམ་པ་ཚོ་དེ། ཀཊ་རེད། ཀཊ་བྱེད་ས་ཡིན། ང་ཚོ་གི་དེ་ཀརྨ་ཀེར་བྱས་ར། ཀརྨ་ཀེར་གྱི་སྦྱིན་བདག་དང་པུ་ར་ཀི་ལིན་གྱི་སྦྱིན་བདག་གཞུག་མ་ང་ཚོ་རྒན་གོག་ཆགས་ན་ཀརྨ་ཀེར་ལ་འགྲོ་ཡ་རེད། ད་ལྟ་ང་ཚོ་ཁང་པ་ལ་འདི་བཟོ་བཅོས་བཏང་ཡ་དེ་ཚོ་དེ་པུ་ར་ཀི་ལིན། ང་ཚོ་དེ་ཁོ་རང་ཚོ་སྦྱིན་བདག་ཡོད་ན་མེད་ན་རེད་དོ། རྟག་པར་གྱི་ཚོགས་པ་གི་ད་ཞབས་བརྟན་འདྲ་བོ་ཡོད་ན་རེད། ཚོགས་པ་ལ་ག་དུས་ན་དང་ལ་དོན་བསྡད་མཁན་ཁོ་རང་ཚོ་རེད་དོ། ལགས་སེ་ཐུགས་རྗེ་གནང་། ཀརྨ་ཀེར་དང་པུ་ར་ཀི་ལིན། ཤེས་རབ་དེ་ལ་ཞལ་ལག་མཆོད་ཞུ་ཤག་ང་ཚོ་སྒང་ཏོག་ནས་རེད་དོ། ཨ་ནི་ཀམ་ལ་ད་སྔོན་མ་ནས་ཚེ་ཐུང་རུ་འགྲོ་ས་ཡོད་རེད། རྟག་པ་གཞོན་ནུ་ལ་ཡོད་པ་ར། དེ། ཀམ་ལ། ཞལ་ལག་མཉེས་པོ་གནང་གོ། ཁོང་ཚོ་སྐྱིད་པོ་བྱས་ནས་བཞུགས་ཤག་དེ། ཌྲིང་སི་དེ་འདུག་ཨ་ནེ་ལགས་ཁོ་རང་ཚོ་ཞལ་ལག་ཚང་མ་ལ་ལྷོད་ལྷོད་བྱས་ནས་ཞལ་ལག་མཆོད་ཞུ་ཤག་དེ། ཨ་ཅེ་པད་མ། All the way from New York. བཀྲ་ཤིས་བདེ་ལེགས། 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 ཨ་ཅེ་རིག་འཛིན་ལགས་ཧོ་ད། ཨ་ཅེ་རིག་འཛིན་ལགས་གཅིག་གསུང་རོགས་གནང་། ད་རེས་ཨ་ཅེ་རིག་འཛིན་ལགས་ཀྱི་རི་ཊ་ཡར་མེན་ཊི་ར། གཅིག་གསུང་དང་། ཁོ་རང་ཚོའི་དགའ་པོ་ཉེ་པོ་ཚོས་རྒས་ཡོལ་འགྲོ་བའི་གི་སྤྲོ་སྐྱིད་སུ་བཏང་གནང་བ་རེད། ལའོ། ཨ་ནི་ལོ་40་གྲངས་ལས་ཀ་བྱས་ནས་སྤྲོ་སྐྱིད་བཏང་གནང་མཁན་ཚང་མ་ལ། ག་ས་གོ་སྒྲིག་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་མི་ཚེ་ག་ཚོད་བསྡད་ཀྱི་ཡོད་མེད་ཧ་གོ་མ་རེད་དེ། ཡང་དོན་དང་ལྡན་པ་ཅིག་སྐྱེལ་བསམ་བློ་ཡོད། ཨ་ཅེ་རིག་འཛིན་ལགས་ད་ལྟ་ག་རེ་རྒྱ་གར་དེ་ཡར་མར་མང་པོ་ཕེབས་ཀྱི་འདུག་ང་ཚོ་ཨ་ཅེ་རིག་འཛིན་ལགས་འདི་འདྲ་ཕེབས་ར་ཨེན་ཝེ་བྱེད་ཀྱི་འདུག་ད་ད་ལྟ་ཕེབས་ཐུབ་ན་ཁེ་བཟང་ཞིག་ལང་ལང་ད་ལྟ་རྗེས་མ་ཡང་པུས་མོ་ན། ཨ་ནི་མི་དེ་ཡག་པོ་མ་ད་ལྷ་དེ་ཚོ་ཡག་པོ་མ་མཇལ་བྱས་ན་ཨ་ནི་ཐད་ནས་ཆོ་ཡོད་མ་རེད། རེད་རེད། ཏག་ཏག་རེད། པུས་མོ་ཏག་ཏག་ཡོད། རྐང་པ་ཡག་པོ་འགྲོ་ཐུབ། ཨ་ནི་མི་དེ་ཚོ་ཡག་པོ་མཐོང་། ལྷ་ཡི་ཡག་པོ་མཇལ་བྱེད་དུས་འོ་དེ་ཧུར་ཐག་པ་ཐག་འགྲོ་གི་ཡོད། ལགས་སེ། Keep up the good work. མི་གཞན་པ་ལས་ཨ་ནི་ད་ག་རང་འབོད་སྐུལ་བྱས་སོ་སོ་ཐད་ཐུབ་དུས་གང་ལྟར་དངོས་གནས་བྱས་ནས་དགེ་སྦྱོར་ཁ་འདོན་དགེ་སྦྱོར་གྱི་ཐོག་ནས་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ནའི་འདྲ། ཡང་དུ་བ་སྤྱི་པའི་གི་དུ་བ་ལ་ཡང་ཞབས་འདེགས་ཞུ་ཡས་ཡིན་ནའི་འདྲ། འོ་དེ་གནང་ཐུབ་ན་ཡག་ཤོས་རེད་ཤག་ལགས་སེ། དེ་ཞུ་ཡས་ན་ད་སྐྱིད་པོ་བྱས་ནས་བསྡད་ཡིན། ལགས་སེ། སྐྱིད་པོ་རང་ཞུ་གི་འདུག་སྔོན་མ་ནས། ད་ཆ་སྐྱིད་པོ་རུ་ཞུ་རོགས་གནང་། ལའོ་ལའོ། ད་སྐྱིད་པོ་བྱས་ནས་བསྡད། ད་ནི་དགའ་པོ་ཉེ་པོ་དེ་འདྲས་ཡག་པོ་ཡོད་ན་ད་སྐྱིད་པོ་མེད་ན། ལ་ལ། རེད་རེད། ཨ་ཅེ་རིག་འཛིན་ལགས། ལའོ། ཐུགས་རྗེ་གནང་། ཚང་མ་ལ་ད་ཞུ་ཡས་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་དང་བརྟན་ནས་ད་ད་ལྟ་རྦད་དེ་སྐུ་ན་སྨིན་པོ་རེད་བ་ལ། ད་དགུང་ལོ་མཐོན་པོ་རེད་བ། ཨ་ནི་ཡིན་གཅིག་མིན་གཅིག་ད་མི་ཚང་མས་ཀྱི་མཇལ་ཁ་བཅར་ཡས་དེ་གལ་ཆེན་པོ་དཔེ་རེད་ཤག་དཔེར་ན་སོ་སོའི་ཕ་མ་རྒན་གོག་ཡིན་ནའི་ཐུག་ག་འགྲོ་དགོས་རེད་བ། རྒྱ་གར་ཆེད་མངགས་ནས། ཨ་ནི་རྒྱལ་བ་རིན་པོ་ཆེ་ད་དགུང་ལོ་མཐོན་པོ་ཡོད་དུས་ཀ་ནས་ད་ཉི་མ་དྲུག་སྐོར་མཇལ་ཁ་བཏང་གནང་གི་འདུག་བ། ཨོ་ལགས་སེ། དེ་དུས་ད་སོ་སོ་ཡིན་ནའི་འདྲ། སོ་སོའི་སྤུ་གུ་ཡིན། སྤུ་གུའི་སྤུ་གུ་དེ་ཚོ་ཁྲིད་ནས་ཡིན་གཅིག་མིན་གཅིག་མཇལ་ཁ་བཅར་ཐུབ་ན་ཡག་པོ་ཡོང་ས་རེད། དེ་དེ་ག་ས་སེམས་འགུལ་དེ་དཔེ་མི་སྲིད་ཚང་མ་ལ་ཐེབས་པ་ཞིག་གནང་རོགས་གནང་ཟེར། འོ་དེ་འབོད་སྐུལ་ཞུ་ཡིན། ལགས་སེ། ཨ་ཅེ་རིག་འཛིན་ལགས་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ང་ཚོ་གང་དྲན་ནས་ཞལ་ལག་མཆོད་ཞུ་ཤག་ཁོ་རང་ད་ང་ལས་ཆུང་བ་རེད། ད་ཡིན་ནའི་གྲྭ་རོགས་སེ་ནས་ངོ་ཤེས་ཀྱི་ཡོད་བ། དེ་ནས་རྡ་རམ་ས་ལ་གཅིག་པ། གྲྭ་རོགས་སེ་ལ་ང་ཚོའི་མཐུན་གྲོགས་ཡོད་དུས་ག་ནས་ཕེབས། ཆུང་བ་རེད། ད་ང་ལས་ཡང་གྲྭ་རོགས་སེ་པ་འདྲ་ན་སྙིང་རྗེ་ཡང་། ཨ་ནི་བཀྲ་ཤིས། एक बार और। जब मोहब्बतें जाने होती है, मुस्कुराने होता है। कैसे लगे रिंकी ना? वाह, वाह, क्या ཨོ་ལགས་སོ། ཡོང་གི་ཡོད། ཡོང་གི་ཡོད། གཞས་ཕྱི་ལོགས་ཞབས་བྲོ་འཁྲབ་པ་ཡོང་གི་ཡོད།